Welcoming you all present here on this auspicious center. स्वागत है आप सबका, क्योंकि आप सबकी मौजूदगी हमारे महफिल की शान होगी। और आज के इस कार्यक्रम के एजेंडा के तहत हम आप पहुंचे हैं हमारे आज के दूसरे वक्ता, जो Venerable Khen Rabten Phuntsho. Now I have to call the today's second speaker of the seminar, who is going to prepare paper present about the eighth classification of Tibetan grammar, Namdel Khe in Tibetan language in Bhoti. Is none other than Venerable Rabten Phuntsho. So may I request it to Rabten Phuntsho come and give us your valuable paper present. And also I would like to request Acharya Norbu Dhondup ji to come for the mantle for today's second speaker, Rabten Phuntsho. ཨ་ནི། सबका बहुत बहुत धन्यवाद। तालियों की गड़गड़ाहट हमेशा इस तरह बनी रहनी चाहिए। ཚང་མར་ཞུ་བ་ལ་ནི་ད་ལྟ་ང་རང་ཚོ་རྒན་རབ་བརྟན་ཕུན་ཚོགས་ཀྱིས་ནི་དེ་ནས་མ་ང་རང་ཚོ་བརྡ་སྤྲོད་ཀྱི་ཨ་ནི་རྣམ་དབྱེ་བརྒྱད་ཀྱི་སྐོར་ལ་ནི་ཁོ་གིས་གསུང་བཤད་གནང་གི་རེད། འདི་ཡིན་དུས་ཚང་མས་ལེགས་པར་གསན་ནས་ནི་དམིགས་བསལ་གྱི་ད་ང་རང་ཚོ་རིག་པའི་ཆོས་སྐད་དུ་གོ་སྐྱོང་ཐུབ་གནང་ལ་ཨ་ནི་རེ་བ་ཞུ་བ་ཡིན། ཨ་ནི་ཁྱོད་རང་ཚོ་སྔོན་མ་སྦྱངས་ཟིན་པ་ཡིན་ན་ཁོ་དྲན་པ་ཉམས་འགྲོ་བ་དེ་ཉམས་པ་སླར་གསོ་དང་ཨ་ནི་མ་ཤེས་པ་དེ་ནི་ཤེས་ཡག་ལ་ཁྱད་པར་ཡོང་གི་རེད། དེ་ཡིན་དུས་ཚང་མས་ཡག་པོ་བྱས་ནས་གསན་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་གསན་པ་དེ་ད་ག་ནང་བཞིན་དེ་ནི་དྲི་བ་ཡིན་ན་སོ་སོ་འདོད་པ་ག་རེ་ཡོད་ན་ནི་ཁ་ཐོག་ཏུ་ཡ་དྲི་བ་ཞུ་རོགས་བྱེད་ཟེར་ཞུ་ཡ་ཡིན། ག་རེ་ཟེར་ན་ང་ཚོ་མི་མང་པོ་ཅིག་འཛོམས་བསྡད་ཡོད་ནི་དུས་ཚོད་དེ་ཡང་གང་ལ་ཅིག་དེ་དེ་ཁག་པོ་འདྲ་པོ་འདུག་ཨ་ནི། और अभी जो हमारे दूसरा वक्ता रबतेन फुंत्सो है, उनका समय जो अभी जैसे ही घंटी बजेंगे, उसके बाद उनका समय शुरुआत होगा, तब तक घंटी बजने तक, तो उस बीच आप सब का ध्यान को आकर्षित करने का मैं अनुमति चाहता हूँ। རྣམ་དབྱེ་དང་པོ་འོ་ལྟ་སྟོན་པ། རྣམ་དབྱེ་དང་པོ་ནི་མིང་ཚིག་གི་རྣམ་དབྱེ་བརྒྱད་ཀྱི་ནང་ནས་དང་པོ་ཡིན་ལ། བོད་ཀྱི་བརྡ་སྤྲོད་ཀྱི་ལམ་ལུགས་ནང་རྣམ་དབྱེ་དང་པོ་ནི་འོ་ལྟ་སྟོན་པའི་རྣམ་དབྱེ་ཟེར་བ་དེ་རེད། དེས་མིང་གི་ངོ་བོ་དེ་ཉིད་མཚོན་པར་བྱེད་ཅིང་། ད་ལྟ་ང་ཡང་བྱར་མེད་པའི་མིང་ཚིག་རྐྱང་པ་ཞིག་ཡིན། དཔེར་ན། ཤིང་། ཤིང་གི་ངོ་བོ་ཙམ་མཚོན་པ། རི། རིའི་ངོ་བོ་ཙམ་མཚོན་པ། གཟུགས། གཟུགས་ཀྱི་ངོ་བོ་ཙམ་མཚོན་པ། རྣམ་དབྱེ་དང་པོ་ནི་བོད་ཀྱི་བརྡ་སྤྲོད་རིག་པའི་ནང་གལ་ཆེན་པོ་ཞིག་ཡིན་ལ། མིང་ཚིག་གི་གཞི་རྩའི་རྣམ་པ་ངོས་འཛིན་ཐུབ་པ་ཞིག་ཡིན་པས། གཞན་རྣམ་དབྱེ་རྣམས་ཀྱི་གཞི་རྩ་ལྟ་བུ་ཆགས་ཡོད། རྣམ་དབྱེ་གཉིས་པ་ལས་སུ་བྱ་བ། གོ་དོན་ནི། བྱ་བ་གང་ཞིག་ལ་བྱེད་པ་པོ་ཞིག་གིས་བྱ་བ་བྱེད་པའི་ཚེ་བྱ་བའི་ཡུལ་གཙོ་བོར་སྟོན་པ་ཞིག་དགོས་ཏེ། དཔེར་ན། ཤར་ཕྱོགས་སུ་འགྲོ། བུམ་པར་ཆུ་བླུགས། རྣམ་དབྱེ་བརྒྱད་པོ་ལེགས་པར་ཤེས་གྱུར་ན། བོད་ཀྱི་སྐད་ཡིག་སྦྱོང་ལ་རྨང་གཞི་བརྟན། གཞུང་ལུགས་རྒྱ་མཚོའི་དོན་རྣམས་ཇི་སྙེད་བཞིན། རིག་གནས་ཀུན་ལ་མཁས་པའི་གོ་འཕང་ཐོབ། དེ། རྣམ་དབྱེ་བརྒྱད་ཀྱི་གོ་དོན་དང་དཔེ་བརྗོད་མདོར་བསྡུས་ཙམ་ཞིག་འདིར་བཀོད་ཡོད། जी हाँ, जी हाँ, जी हाँ, जी चाहिए। इसी तरह कार्यक्रम हो हमारे तो आपके तालियां भी चाहिए। तो ताली की गड़गड़ाहट हमेशा बरकरार रखना चाहिए। तो जोरदार तालियां के साथ हम रबतेन फुंत्सो को धन्यवाद करेंगे, उनका बहुत शानदार प्रस्तुत करने के लिए। རྣམ་དབྱེ་གསུམ་པ་དང་རྣམ་དབྱེ་གསུམ་པ་དང་རྣམ་དབྱེ་དྲུག་པ་གཉིས་དེ་གཅིག་ག་ནི་ས་སྦྱར་དགོས་ཡ་དང་གཅིག་ག་ས་སྦྱར་དགོས་མིན་པ་དེ་ཁྱད་པར་ག་རེ་ཡོད། ཨ་ནི་འདི་དང་འདི་དང་ཨ་ནི་འབྲེལ་ནས་སྐད་ཆ་དེ་བ་ཁ་ཤས་དེ་བ་ཚོ་ཁྱབ་དགོས་རྒྱུ་མཚན་ག་རེ། བ་ཚོ་ཁྱབ་དགོས་འདུག་དེ་བ་ཚོ་ཁྱབ་དགོས་ཡ་རྒྱུ་མཚན་ག་རེ་ཡོད། དེ་རྣམ་དབྱེ་བརྒྱད་ཡོད་པ་ནི་རྣམ་དབྱེ་བརྒྱད་ནང་ནས་དང་པོ་དེ་གི་ངོ་བོ་ཙམ་སྟོན་པ་དེ་རྣམ་དབྱེ་དང་པོ་རེད། རྣམ་དབྱེ་བརྒྱད་ནང་ནས་ངོ་བོ་ཙམ་སྟོན་པ་དེ་ཁོ་རྣམ་དབྱེ་དང་པོ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་དེ་སྐད་ཆ་ཞིག་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ལ་དགོས་རྒྱུ་མཚན། རྣམ་དབྱེ་དང་པོ་དེ་ནི་ངོ་བོ་ཙམ་སྟོན་པ་རེད་བ། རྣམ་དབྱེ་བརྒྱད་ནང་ནས་ནི་ལས་སུ་བྱ་བའི་དང་པོ་ཆེ་ཤོས་རེད་བ། དེ་མ་ཡིན་པ་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་དེ་དང་པོ་ཆེ་དགོས་པའི་རྒྱུ་མཚན་ག་རེ་ཟེར། རྣམ་དབྱེ་གཉིས་པ་ལས་སུ་བྱ་བ་དང་། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལ་གང་ལ་དགོས་ལ་བྱ་བའི་ཡུལ་ལ་གང་ཞིག་བྱེད་པ་པོ་ཞིག་བྱེད་པ་པོ་ཞིག་བྱ་བའི་ཡུལ་གཙོ་བོ་སྟོན་པ་ཡིན་གྱི་ཡང་བསྐྱར་གྱི། རྣམ་དབྱེ་བཞི་པ་དགོས་ཆེད་དགོས་པ་གཙོ་བོ་སྟོན་དགོས་པ། དགོས་པ་གཙོ་བོ་སྟོན་པ་ལ་འདིའི་དཔེ་བརྗོད་ག་རེ་ལབ་འདུག་ལབ་ན་རྣམ་དབྱེ་བཞི་པ་ལ་དཀོན་མཆོག་ལ་ཕྱག་འཚལ་ལོ། ཨ་ནི་འདི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལ་འདིའི་དཔེ་བརྗོད་ག་རེ་བྱ་འདུག་ལབ་ན་ཤར་ཕྱོགས་སུ་འགྲོ། དེ་གཉིས་ལ་འདིའི་དགོས་པ་གཙོ་བོ་སྟོན་མིན་དང་། དཀོན་མཆོག་ལ་ཕྱག་འཚལ་ལས་ར། རྣམ་དབྱེ་བཞི་པ་དེ་དགོས་པ་དེ་གཙོ་བོ་སྟོན། དགོས་པ་གཙོ་བོ་སྟོན་གྱི་མིན་ནས་དེ། བྱ་བ་དེ་བྱ་བའི་ཡུལ་དེ་གཙོ་བོ་སྟོན་གྱི་འདུག་མ་གཞི་དགོས་པ་དེ་གཙོ་བོ་སྟོན་གྱི་མིན་ན། རྣམ་དབྱེ་བཞི་པ། རྣམ་དབྱེ་དེ། དཀོན་མཆོག་ལ་ཕྱག་འཚལ། དཀོན་མཆོག་ལ་ཕྱག་འཚལ་ལས་དེ། རྣམ་དབྱེ་བཞི་པ་རེད། རོ། དེ་ག་རེ་ཟེར་དེ་རྣམ་དབྱེ་བཞི་པ་དང་རྣམ་དབྱེ་གཉིས་པ་དེ་གཅིག་པ་འདྲ་བོ་སྟོན་གྱི་འདུག་ལབ། ག་རེ་ཟེར་ལབ་ན་རྣམ་དབྱེ་གཉིས་པ་ལ་དཔེར་བརྗོད་ག་རེ་བཞག་འདུག་ཤར་ཕྱོགས་སུ་འགྲོ་ལབ་འདུག་རྣམ་དབྱེ་བཞི་པ་ལ་དཀོན་མཆོག་ལ་ཕྱག་འཚལ་ལབ་འདུག་ད་དེ་རྣམ་དབྱེ་བཞི་པ་ལ་ནི་དགོས་པ་གཙོ་བོ་སྟོན་པ་རེད་བ། ཨ་ནི་རྣམ་དབྱེ་གཉིས་པ་ལ་ནི་ག་རེ་ལབ་ན། བྱ་བའི་ཡུལ་དེ་གཙོ་བོ་ག་རེ་ཟེར་བྱེད་པ་པོ་དེ་གཙོ་བོ་སྟོན་པ་རེད་བ། གཉིས་ཀ་དེ་བྱེད་པ་པོ་དེ་གཙོ་བོ་སྟོན་འདུག་མ་གཞི་བྱ་བའི་ཡུལ་དགོས་པ་དེ་གཙོ་བོ་སྟོན་གྱི་མི་འདུག་རྣམ་དབྱེ་བཞི་པ་དེ་དཀོན་མཆོག་ལ་ཕྱག་འཚལ་ལབ། དེ་ནི་བ་ད་ན། བྱ་ངན་མང་པོ་ཡོད་རེད་ཧ་ས། དེ་ལ་འདི་སྐབས་སུ་ཡང་བྱ་བའི་ཡུལ་ལ་ཕན་ཐོགས་པ་ལས་དཀོན་མཆོག་ལ་ཕྱག་འཚལ་ལོ་ལས་དེ་རྣམ་དབྱེ་བཞི་པའི་དཔེར་བརྗོད་མ་ཡིན་པ་རང་བཞིན་གྱིས་གྲུབ་འགྲོ་བ་ད། ག་ཅི་ན། བྱ་བའི་ཡུལ་དེ་དཀོན་མཆོག་ལ་རེད། དཀོན་མཆོག་ལ་ང་ཚོས་ཕྱག་འཚལ་ཏེ་ང་ཚོའི་ཆེད་དུ་ཕྱག་འཚལ་དགོས་རེད། ང་ཚོ་དཀོན་མཆོག་ལ་ཕན་ཆེད་དུ་ཕྱག་འཚལ་གྱི་མ་རེད་བ། དྲི་བ་གཅིག་འདུག་ང་ཚོ་ཚིག་འགྲེལ་དང་ཚིག་འགྲེལ་སྦྱོར་ཚུལ་རེད་རོ། དེ་གཉིས་ལ་ཁྱད་པར་ཕྱེ་ན་ག་འདྲ་བྱ་དགོས་རེད། ཚིག་འགྲེལ་དང་ཚིག་འགྲེལ་སྦྱོར་ཚུལ་ཟེར་ཡོད་ར། སྒྲ་འགྲེལ་སྡེ་ཚན་ནང་ཁྱད་པར་ཕྱེ་ན་ག་འདྲ་བྱ་དགོས་རེད། ཚིག་འགྲེལ་དང་ཚིག་འགྲེལ་སྦྱོར་ཚུལ། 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 ཚིག་འགྲེལ་ཡོད་ར། ཚིག་འགྲེལ་དང་ནི་ཕྲད་ཡོད་ར། ཚིག་ཁ་བ་ར། ཚིག་འགྲེལ་སྦྱོར་ཚུལ་དང་ཕྲད་སྦྱོར་ཚུལ་གང་ཡིན་ཟེར་ཚེ་འདི་ག་འདྲ་བྱ་བ་རེད། ཕྲད་དང་ཚིག་འགྲེལ། ཕྲད་ལ་སྦྱར་བ་དཔེར་ན། དྲི་བ་ཅིག་ཞུ་ཡིན་དེ། ང་ཚོ་ད་ལྟ་རྣམ་དབྱེ་བརྒྱད་རྣམ་དབྱེ་བརྒྱད་ལབ་ཀྱི་འདུག་གི། རྩ་བ་ཁོ་རང་གི་དཔེར་ན་ང་ཚོ་མཚན་ཉིད་བཞི་པ་ཟེར་བ་ཙམ་ལ་ང་ཚོ་དབྱེ་གཞི་ལ་ང་ཚོ་དབྱེ་བ་དེ་བྱས་ཏེ་ཀྱང་དབྱེ་གཞི་ཅིག་ངོས་འཛིན་བྱེད་དགོས་ཀྱི། དཔེར་ན་ཤེས་བྱ་ལ་ནི་རྟག་མི་རྟག་གཉིས་ཤེས་པ། ཤེས་བྱ་ལ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཟེར། ཁོ་རང་དབྱེ་གཞི་ཅིག་ངོས་འཛིན་བྱས་ན་ཁོ་རང་རྣམ་པ་དབྱེ་རྣམ་པ་དབྱེ་དགོས་རེད་བ་ཀྱི། དེ་ནི་རྣམ་པ་རྣམ་དབྱེ་བརྒྱད་ལ་དེ་རྣམ་དབྱེ་བརྒྱད་ཀྱི་དབྱེ་གཞི་དེ་ག་རེ་ངོས་འཛིན་བྱེད་རེད་བ་ཀྱི། དེའི་དབྱེ་གཞི་དེ་ལ་རྣམ་པ་བརྒྱད་མ་གཏོགས་མ་ཡོད་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་དེ་ཞུ་ཡིན། རྣམ་དབྱེ་བརྒྱད་པ་ནི་ད་ལྟ་གི་བོད་ཀྱི་སྒྲ་སྒྲོག་གི་གཞུང་ཚན་དེ་རྣམ་དབྱེ་བརྒྱད་རྣམ་དབྱེ་བརྒྱད་གང་རུང་དེ་ལ་འདུས་པ་རེད། དཔེར་ན་མ་ཎི་མ་ཎི་འཁོར་ལོ་ལབ་པ་རེད་པ་ཞིག་ན་ཁོ་རྣམ་དབྱེ་བརྒྱད་གང་རུང་ནང་ལ་ག་བར་ག་བ་ནང་ཚུད་ཡོད་གི། ག་བ་ནང་ཚུད་ཡོད། ད་དེ་ལས་པ་ཤར་མ་ཎི་འཁོར་ལོ་ནི་ད་ཞབས་ཀྱི་བ་ལས་ཆོག་ཆོག་རྣམ་དབྱེ་བྱང་བའི་ལས་སུ་བྱ་བ། ད་ལྟ་རྒན་གྱིས་དེ་ནི་རྣམ་དབྱེ་བྱང་བའི་ལས་སུ་བྱ་བ་ཅིག་པ་དེ་རེད་བ། སྔོན་མ་ང་རང་ཚོ་སྦྱང་བཞིན་པའི་ང་ཚོས་སྦྱང་བཞིན་པའི་སྐབས་དེ་ནི། བྱ་བའི་ཡུལ་ལ་བྱ་བ་འབའ་ཞིག་གིས་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཅན་ལ་དོན་དེ་ངེས་པར་དུ་བྱ་དགོས་རེད་བ་ཀྱི། ཡིན་ནའི་ད་ལྟ་རྒན་གྱིས་དེ་ལ་རེད་བ་ཀྱི་གོ་དོན་བྱ་དེ་ལ་དོན་དེ་སྦྱང་མི་འདུག་དེ་ལ་རྒྱུ་མཚན་ག་རེ་ཡོད་ན་རྒྱུ་མཚན་ཡོད་མེད། ག་རེ་ཟེར། ལ་དོན་སྦྱང་མི་འདུག་ཟེར། རྣམ་དབྱེ་གཉིས་པ་གོ་དོན་བྱ་དེ་རེད་བ་ཀྱི། བྱ་བའི་ཡུལ་ལ་བྱ་བ་འཇུག་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་དེ་ང་རང་ཚོ་སྦྱང་བཞིན་པའི་ང་ཚོ་སྦྱང་བཞིན་པའི་སྐབས་དེ་ལ་དོན་ཅན་གྱི་རྣམ་དབྱེ་ཟེར་ནས་ངེས་པར་དུ་ལ་དོན་གྱི་ཕྲད་ཡོད་པའི་ལ་དོན་གྱི་ཚིག་ངེས་པར་དུ་དགོས་པའི་ལ་དོན་གྱི་ཕྲད། རྣམ་དབྱེ་གཉིས་པ་ཡིན་ན་རྣམ་དབྱེ་གཉིས་པའི་དཔེར་བརྗོད་ཡིན་ན་ལ་དོན་གྱི་ཕྲད་ངེས་པར་དུ་དགོས་པ་ཟེར་གྱི་ཡོད་རེད། བྱ་བའི་ཡུལ་ལ་བྱ་བ་འཇུག་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ལབ་ཞིག་རེད་བ་ཀྱི། ང་ཚོས་སྦྱངས་པའི་སྐབས་དེ་ནི་དེ་ཉིད་ད་འདི་གི་གོ་དོན་བཀོད་དུས་བྱ་བའི་ཡུལ་ལ་བྱ་བ་འཇུག་པ་གཙོ་བོ་སྟོན་པའི་བྱ་བ་བྱེད་པའི་ཚེ་བྱ་བའི་ཡུལ་ལ་གཙོ་བོ་སྟོན་པ་ཟེར། འདི་ལས་ང་ཚོས་ངེས་པར་དུ་རྣམ་དབྱེ་གཉིས་པ་ཡིན་ན་ངེས་པར་དུ་ལ་དོན་གྱི་ཕྲད་ཅིག་སླེབས་མི་དགོས་ཟེར་གོ་དོན་ཡིན། ལ་དོན་གྱི་ཕྲད་ད་གོ་ར་ད་གོ་ལ་དོན་ཅན་གྱི་རྣམ་དབྱེ་རེད་བ། དེ་ནས་ཡང་མ་ཎི་འཁོར་ཞེས་པ་དེ་ལ་ང་ཚོས་ལ་དོན་ཡོད་མ་རེད་བ་ལ་ཡིན། མ་ཎི་འཁོར་ཞེས་པ་དེ་ལ་དོན་གྱི་ཕྲད་ཡོད་མ་རེད་ལ། དེ་ལས་རྣམ་དབྱེ་གཉིས་པ་རྣམ་དབྱེ་གཉིས་པ་དེ་ཆ་ཚང་མི་འདུག་ལ་རེད། མ་ཎི་འཁོར་ཞེས་པ་དེ་ལ་དོན་གྱི་ཕྲད་མི་འདུག་ལ། མ་ཎི་འཁོར་ལབ་པ་རེད། ཨོ་ད་མ་ཎི་འཁོར་ལས་མ་ཎི་འཁོར་ལབ་པ་ཁོ་རང་ལ་ད་ལ་དོན་ཅན་གྱི་དེ་ཡོད་མ་རེད། ཡིན་ན་ཡང་ཁོ་ག་རེ་ཆགས་འགྲོ་ཕྱིན་ན་ཁོ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་ཡོད་ད་མོ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་པ་ལ་ལབ་རེད། བྱ་བའི་ཡུལ་ལ་བྱ་བ་འཇུག་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ང་ཚོས་མཚན་ཉིད་ཅན་དེ་ཁོ་རང་གི་མཚན་ཉིད་དེ་ཚང་གི་མི་འདུག་ལབ་རེད། གོ་དོན་དེ་ཆགས་ཀྱི་མི་འདུག་ལབ་རེད། བྱ་བའི་ཡུལ་ལ་བྱ་བ་འཇུག་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་དེ་མི་འདུག་ལ་དོན་གྱི་ཕྲད་དེ་མི་འདུག་ལབ་རེད། ད་དེ་དེ་རེད། ད་ལྟ་མཚན་ཉིད་ཀྱི་མཚན་ཉིད་ད་ཚང་གི་ཡོད། ད་ག་རེ་ཚང་གི་ཡོད་མ་ཤེས་ན་དེ་ལ་ཕྲད་ཚང་གི་ཡོད་མ་རེད། ད་མ་ཎི་འཁོར་ལས་ཞིག་ད་དེ་ག་ཕྱིན་ན་ལ་དོན་གྱི་རྣམ་དབྱེ་སྐབས་ཀྱི་ཆ་ལ་བཞག་པ་མ་གཏོགས་ཁོ་དེ་འདྲ་གི་ད་ཕྲད་མ་ཆགས་པ་བྱས་དེ་འདྲ་གི་བྱ་ཚིག་མང་པོ་ཡོད་ར། འོ་དེ་བྱས་ནས་ཕལ་ཆེར་ན་ཁ་ལ་ཟེར་ནས་འདུག་མང་པོ་ཡོད་ར། ནི་ཡང་རང་རང་གི་རྣམ་དབྱེ་གསུམ་པ་གོ་ཟེར་བ་ཁོ་རང་གི་རྣམ་དབྱེ་གསུམ་པ་བྱེད་སྒྲ་གི་སྐབས་སུ་བྱེད་སྒྲ་གི་ཕྲད་མ་ཆགས་པ་ཁོ་རང་རྣམ་དབྱེ་གསུམ་པའི་བྱེད་སྟངས་ཅིག་ཡོད་མ་རེད་བ་གི། རེད་བ་གི། རྣམ་དབྱེ་གསུམ་པའི་སྐབས་སུ་རྣམ་དབྱེ་གསུམ་པའི་གི་ཕྲད་མེད་པ་ཁོ་རང་རྣམ་དབྱེ་གསུམ་པའི་ཆགས་སྟངས་ཅིག་ཡོད་མ་རེད་བ་གི། དེ་ལྟ་དེའི་ཕྱིར་དུ་རྣམ་དབྱེ་གཉིས་པ་ལ་ཡང་ཁོ་རང་གི་ཕྲད་མ་ཚང་བ་ཡིན་ན་ཁོ་རྣམ་དབྱེ་གཉིས་པ་ཆགས་སྟངས་ཅིག་ཡོད་མ་རེད་བ་གི། ད་དེ་དེ་རེད། རྣམ་དབྱེ་གི་ཁོངས་སུ་གཏོགས་པ་རེད། ད་ཆ་འདྲ་བ་རེད་བ། དེ་རེད། དཔེ་བྱས་ན་ཁྱེད་རང་དཔེ་བྱས་ན་མ་ཎི་འཁོར་ལས་ཁྱེད་རང་ག་རེ་བྱེད་ཤེས་ཀྱི་ཡིན་པ། རྣམ་དབྱེ་གི་ཁོངས་སུ་གཏོགས་པ་ཡིན་ན་ཁྱེད་ག་རེ་ལབ་ཡིན་པ། དེ་རྣམ་དབྱེ་བརྒྱད་ངེས་པར་དུ་རྣམ་དབྱེ་བརྒྱད་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་གྱི་ཡོད། ནི་འཁོར་ཞེས་པ་དེ་ཡང་ནི་རྣམ་དབྱེ་གཅིག་ལ་བླུགས་བླུགས་རོགས་ཡིན། རྣམ་དབྱེ་གཅིག་གང་རུང་ནང་ལ་མ་བླུགས་པ་ནི་ཡང་ནི་རྣམ་དབྱེ་དགུ་པ་ཅིག་བཟོས་བྱས་ན་འགྲིག་པ་རེད། དེ་བཟོ་དགོས་ཟེར་ཡོད་མ་རེད། གཅིག་བྱས་ན་དེ་ཡང་སུ་ཕྱི་མ་རྣམས་ལ་ཡ་སྲིད་པ་ཟེར་འདུག་ག་དཔེ་བྱས་ན་ང་ཚོ་སུམ་ཅུ་པ་དེ་ག་རེ་བྱས་ན། སུམ་ཅུ་པ་རྟགས་ཀྱི་འཇུག་པ་དེ་ག་རེ་བྱས་ན་ཐོན་མི་སམ་བྷོ་ཊ་སྒྲ་སྒྲིག་པའི་བསྟན་བཅོས་བརྒྱད་རྩོམ་ཡོད་རེད་པ། དེ་རྩོམ་པའི་ནང་ལོགས་ནས་ཨ་ནི་རྩ་བའི་ཆ་ནས་དེ་ད་ཚར་བ་དེ་རེད་ལ། འོ་ན་ད་ག་ས་བསྟན་བཅོས་དྲུག་དེ་མེད་པ་ཆགས་རེད་ལ། ད་ལྟ་ང་ཚོ་སུམ་ཅུ་པ་ཁོ་རང་ནང་ལོགས་ལ་ཁྱད་ཚང་པོ་ཡོད་མ་རེད། དཔེ་བྱས་ན་ས་སུ་ག་བ་དྲག་ད་ཚུགས་ལ་ཡོད་ལ་དེ་དེ་ཁྱད་ཆེ་བའི་སྐབས་སུ་ས་ཞིག་ཚུགས་དེ་ཡོད་མ་རེད་ལ་བསྟན་པ་བསྟན་མ་རེད། ཨ་ནི་ཁ་ཤས་ལ་སྒྲ་འཇུག་ཚུལ་ཁོ་ན་བསྟན་མ་རེད། དཔེ་ཆ་བཞག་ན་ང་ཚོ་ད་བསྟན་གྱི་རྣམ་དབྱེ་བཤད་པའི་སྐབས་སུ་ད་ག་ས་སྒྲ་འཇུག་ཚུལ་བསྟན་མ་རེད། མང་པོ་ཅིག་བསྟན་མ་རེད། དཔེ་ཆ་བཞག་ན། རྗེས་འཇུག་ཡི་གེ་10་པོ་ལ་གང་མིན་ན་ནི་10་པ་ལས་རེད་ན་སུམ་ཅུ་པ་ནང་ལོགས་ལ་རྗེས་འཇུག་ཡི་གེ་10་པོ་ནང་ལོགས་ནས་ཨ་ནི་ག་རེ་ལ་དོན་ཅན་གྱི་རྣམ་དབྱེ་འདི་མ་བསྟན་གྱི་འདུག་བ། ཡིན་ན་ཡང་ལྟ་ཞིབ་ཀྱི་ཚུལ་དེ་རྗེས་འཇུག་རེད་ལ་མ་རེད་བ། དེ་མ་ཡིན་ཙང་། ཨ་ནི་འདི་ནང་ལོགས་ལ་ཁ་ཤས་ཤིག་ཁོ་རང་དེ་འདྲ་དེ་འདྲ་བཞག་བཞག་རེད་གོ། ད་ཁོ་འདིའི་ཁོངས་སུ་གཏོགས་པ་དང་ཆ་འདྲ་བ་རེད་ལན་ཞུ་བ་དང་། ད་ཅི་དེ་ལ་མི་ཤེས་འགྲེལ་བཤད་ཡོད་མ་རེད། ད་རྒྱུ་མཚན་ག་རེ་བཤད་པ་རེད། གཅིག་བྱས་ན་འདི་འདྲ་ཞིག་ཡོད་ས་རེད་ལན་ཞུ་བ་དང་། དེ་མི་བསམ་པ་དང་འདི་ད་བརྡ་སྤྲོད་པའི་བསྟན་བཅོས་བརྒྱད་རྩོམ་བྱས། ཨ་ནི་དྲུག་མེད་པ་ཆགས་རེད། འདི་ནང་ལོགས་ལ་དཔེ་བྱས་ན་ང་ཚོ་འབོད་སྒྲ་བྱེད་པའི་སྐབས་སུ་ནས་འབོད་སྒྲ་གི་ཚང་མ་བསྟན་ཡོད་མ་རེད། འོ་དེ་འདྲ་འདྲ་ཞིག་རེད་ད། ཡིན་ན་ཁོ་རྣམ་དབྱེ་མ་རེད་ཟེར་རྣམ་དབྱེ་རེད་བ། འོ་དེ་འདྲ་འདྲ་ཞིག་ཡེ། དེ་དྲི་བ་གཅིག་ཡོད་རེད། དེའི་ག་རེ་ཟ་འབྱུང་ཁུངས་ཀྱི་སྐབས་སུ་ད་གིན་ཁྱོད་རང་གིས་དཔེ་ཆ་གཅིག་བཞག་འདུག་བ། བ་ལས་འོ་མ་བྱུང་ཟེར་བ་དེ། དེའི་ག་རེ་ཟ། རིགས་མཐུན་པར་དགར་བ་ལ་མེ་སྒྲ་དང་ཨ་ནི་རིགས་མི་མཐུན་པར་དགར་བ་ལ་ལས་ཆགས་ཀྱི་རེད་བ། དཔེར་ན་ད་གིན་ཁྱོད་རང་གིས་དེ་བ་ནས་འོ་མ་བྱུང་བཞག་འདུག་དེ་བ་ཨ་ནི་བ་དང་འོ་མ་གཉིས་དེ་རིགས་མི་མཐུན་པར་དགར་བ་ལ། ཨ་ནི་དེ་ནེ་སྒྲ་བཅུག་པ་དེ་ག་འདྲ་ཟེར། དེ་གཅིག་རེད། འབྱུང་ཁུངས་དངོས་ལ་དེ་བ་ལས་འོ་མ་བྱུང་ལ་འབྱུང་ཁུངས་དངོས་ལ་དེ་ནི་གང་ག་རེ་བྱས་ན་འགྲིག་རེད་ལ་དེ་ནི་བ་ལས་འོ་མ་བྱུང་ལས་དེ་འབྱུང་ཁུངས་དངོས་ལ་ག་རེ་བྱས་ན་འགྲིག་རེད་ཡིན་ཙང་དེ་བ་ལས་འོ་མ་བྱུང་ལས་ནི་ལས་བྱ་དགོས་པའི་རྒྱུ་མཚན་དེ་ཡིན་ཟེར་གྱི་ཡོད། ཡ་ནི་དེ་ནི་ན་འབྱུང་ཁུངས་དངོས་ཟེར་དེ་ག་འདྲ་ཞིག་རེད། འབྱུང་ཁུངས་ཆ་འདྲ་བ་ཟེར་ག་འདྲ་ཞིག་རེད། འབྱུང་ཁུངས་དངོས་ལ་ག་རེ་ཁོ་རང་སྔ་མ་གཞི་འཇིག་རྟེན་གྱི་ཆོས་དེ་ཡང་ཡོད་བསྡད་པ་དེ་ལས་བྱུང་བ་ཞིག་ལ་འབྱུང་ཁུངས་དངོས་རེད། འབྱུང་ཁུངས་ཆ་འདྲ་བ་ནི་སྔ་མ་ནི་མ་ཡིན་པ། དཔེར་ན་ར་ཁྱོད་རང་ཁང་པའི་སྟེང་ནས་མར་ལྷུང་ལྟ་བུ་དང་ཁོ་རང་མར་ཟག་ལྟ་བུ་དེ། གསལ་པོ་ཅིག་ཡིན་ད། གསལ་པོ་གོ་རྒྱུ་མི་འདུག་དཔེར་ན་ར་འབྱུང་ཁུངས་དངོས་ལ་ར་གཞི་གང་ཞིག་གི་སྟེང་དུ་ར་ཆོས་སྔོན་མ་ནས་ཡོད་བསྡད་པ་དང་སྔོན་མ་ནས་ཡོད་བསྡད་པ་ཅིག་སྔོན་ནས་ཁོ་རང་ལ་སྔོན་མ་ནས་ཡོད་བསྡད་པ་དེ་ལ་འབྱུང་ཁུངས་དངོས་ལ་རེད། འབྱུང་ཁུངས་ཆ་འདྲ་བ་ལ་ནི་དཔེར་ན་ར་སྔོན་མ་ནས་མེད་པ་ཁྱོད་རང་དཔེར་ན་ཁང་པའི་སྒང་ནས་མར་ཟག་ལྟ་བུ་འབྱུང་ཁུངས་ཆ་འདྲ་བ་ཅིག་རེད། རྒན། དེ་རྣམ་དབྱེ་ལྔ་པ་དེ་རེད་བ། ཡན་ལག་ཙམ་ཡིན་སོང་ལབ་རེད་བ། ཡན་ལག་ཞེས་པ་དེ་ག་རེ་ཞིག་ལ་བྱ་བ་རེད། རྒན། རྣམ་དབྱེ་དྲུག་པ་དྲི་བ་དྲུག་པ་ལ། དྲི་བ་དྲུག་པ་གཅིག་པུ། དེའི་ཆ་ཤས་དང་ཆ་ཤས་ཅན་གྱི་འབྲེལ་བ་ཡིན་ན། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཡིན་པས་ཁྱབ་ཀྱང་དགོས་ཞེས་དང་། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཡིན་ན་ཆ་ཤས་དང་ཆ་ཤས་ཅན་གྱི་འབྲེལ་བ་ཡིན་པས་མ་ཁྱབ་པའི་རྒྱུ་མཚན་གང་ཡིན། ངས་དྲི་བ་ཞིག་ཡོད། རྣམ་དབྱེ་བརྒྱད་པ་འབོད་སྒྲ་སྐབས་སུ་ཕྲད་དེ་ཀི་དང་ཀེ་ཀ་ཡེ་ཝ་ཡེ་གསུམ་དེ་བཞག་ན། ཀི་ཟེར་བ་ཕྲད་དེ་རང་ལས་ཆེ་བ་དང་རང་ལས་རྒན་པ་ལ་བཞག་ཆོག་རེད་ལབ་རེད། དེ་ཀེ་ཟེར་བ་དེ་རང་ལས་ཉམས་པ་དང་རང་ལས་ཆུང་བ་ལ་ག་རེ་བྱས་ནས་བཞག་མ་ཆོག་རེད། གཅིག་པ་གཅིག་ཡིན། རྣམ་དབྱེ་བརྒྱད་པ། རྣམ་དབྱེ་བརྒྱད་ཡོད་ལ་ཡིན། རྣམ་དབྱེ་བརྒྱད། རྣམ་དབྱེ་བརྒྱད་ཆ་ཚང་མང་ཆེ་བ་དེ་ཚང་མ་ལ་ཕྲད་ཁ་ཁ་བཞག་པ་ཡིན། རྣམ་དབྱེ་གཉིས་པ་དང་རྣམ་དབྱེ་བཞི་པ་རྣམ་དབྱེ་བདུན་པ་ལ་ད་ཕྲད་དེ་གཅིག་པུ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། སྤྱིར་བཏང་ནི་རྣམ་དབྱེ་ཚང་མ་ཕྲད་གཅིག་པ་བཞག་སོང་ན་ནི་རྣམ་དབྱེ་བརྒྱད་ག་བ་ཆགས། རྣམ་དབྱེ་བཅུ་མ་གཏོགས་ཡོང་མ་རེད། བར་ད་རྒན་རྣམ་དབྱེ་མང་ཆེ་རྣམ་དབྱེ་ཕྲད་དེ་ཁ་ཁ་བཞག་པ་ཡིན། སུ་ར་རུ་དུ་ན་ལ་དུ་ད་ཕྲད་གཉིས་པ་ལས་སུ་བྱ་བ་དང་བཞི་པ་གོ་བྱེད་བདུན་པ་གཏན་ནས་ལ་ཕྲད་གཅིག་པུ་བཞག་དང་དེ་རྒྱུ་མཚན་ག་རེ་རེད། དེ་ར་སུ་ར་རུ་དུ་རྣམ་དབྱེ་གཉིས་པ་བཞི་པ་བདུན་པ་ར་ལ་དོན་གྱི་ནང་དུ་ཁོངས་སུ་ཆུད་ར་ཁོ་ལ་དོན་གྱི་ནང་དུ་ཁོངས་སུ་ར། མར་ད་ཁ་ལ་མང་ཆེ་དེ་རྣམ་དབྱེ་ཚང་མ་ལ་ཕྲད་ཁ་ཁ་བཞག་དང་དེ་ཁ་ཁ་བཞག་ཁ་ཁ་རེད་ག་རེ་ཟེར་ཁོ་རང་ཕྲད་གཞན་དབང་ཅན་ར་འཇུག་སྟངས་ར་ཁོ་རང་ཁ་ཁ་ཁ་ལ་གཞན་དབང་ཅན་ལ་ཟུག་གི་ལ་དེ་འདིར་དུ་ར་དེ་ལ་དོན་གྱི་ཕྲད་ཅིག་ར། ལ་དོན་གྱི་ཕྲད་བདུན་ཡོད་ར། སུ་ར་རུ་དུ་ན་ལ་དུ། ལ་དོན་གྱི་ཕྲད་བདུན་འདི་ཨ་ནི་རྣམ་དབྱེ་གཉིས་པ་བཞི་པ་བདུན་པ་རྣམ་དབྱེ་གསུམ་ནང་ལ་མར་འདི་འགྲོ་སྟངས་ག་འདྲ་འགྲོ་རེད། གཞན་པ་གི་ད་ལ་རྣམ་དབྱེ་འདི་གསུམ་འདི་ཕར་ཕུད་པའི་རྣམ་དབྱེ་གཞན་པ་ནང་ལོགས་ལ་ཡ་འདི་ཕྲད་འདི་མི་འདུག་ཨ་ནི་རྣམ་དབྱེ་གཞན་པ་ཚང་མ་ནང་ལ་ཡ་ཕྲད་ཁོ་རང་ཁ་སང་ཡིན་ཏན་ཡིན་ན་ཡིན་ཏན་ཁ་ཁ་ཁ་འདི་འདི་ནི་འདུག་ཨ་ས། ད་འདི་ལ་དོན་གྱི་ཕྲད་བདུན་འདི་རྣམ་དབྱེ་གཉིས་པ་བཞི་པ་བདུན་པ་ནང་ལ་ཡ་འགྲོ་སྟངས་འདི་ག་འདྲ་ཡིན་ན་ཨ་ས་གི། དྲི་བ་ཡག་པོ་མགོ་ཚོས་མ་སོང་། རྩ་བའི་ཤེས་ན། མ་རེད་དེ་དེ། རྣམ་དབྱེ་ད་ལ་དོན་གྱི་ཕྲད་ཞིག་ཡོད་ར་རྒན། ལ་དོན་གྱི་ཕྲད་བདུན། ད་རྣམ་དབྱེ་གཉིས་པ་ནང་ལ་ལ་དོན་གྱི་ཕྲད་བཞག་འདུག་ཨ། བཞི་པ་ནང་ལ་ལ་དོན་གྱི་ཕྲད་བཞག་འདུག་ཨ། བདུན་པ་ནང་ལ་ལ་དོན་གྱི་ཕྲད་བཞག་འདུག་ཨ། དེ་ག་རེ་ཅིག་བཞག་རེད། ད་དེ་རེད་རྡོག་རྡོག་བྱས་ན་དྲི་བ་ད་དེ་དེ་ལ་དོན་གྱི་ལ་དོན་ཅན་གྱི་རྣམ་དབྱེ་ཨ་ནི་དེ་བཞག་དགོས་ཆགས་ར། ད་ར་ད་ལ་མི་ཆགས། མ་རེད་མ་རེད། དེ་ཡིན་ན་སུ་ར་རུ་དུ་ན་ལ་དུ་ལ་གི་ཕྲད་བདུན་ཡོད་ར་རྒན། ཁོང་ཚོ་གིས་གཉིས་པ་བཞི་པ་བདུན་པ་ལ་དབྱེ་བ་མ་ཕྱེ་བྱས་ནས་གཅིག་ནང་ལ་བཞག་ན་འགྲིག་འདུག་ཨ་ནི། གཉིས་པ་བཞི་པ་བདུན་པ་ལ་ནི་རྣམ་དབྱེ་གསུམ་མ་ཕྱེ་བྱས་ནས་ཨ་ནི་རྣམ་དབྱེ་གཅིག་ནང་ལ་ཡང་ཁོ་རང་བཞག་བཞག་ན་འགྲིག་འདུག་ཨ་ནི། དེ་ནི་ཁྱད་པར་མེད་པ་ཡིན་ན། ལ་དོན་གྱི་ཕྲད་རེད་ལ་ཙམ་གྱིས་ཁོང་ཚོ་བཞི་ནང་བཞག་ན་ནི་རྒྱུ་མཚན་མི་འདུག་ཨ་ནི། རྒྱུ་མཚན་ཡོད་པ། རྣམ་དབྱེ། बहुत बहुत धन्यवाद རབ་བརྟན་ཕུན་ཚོགས། इसके सभापति आचार्य नोरबू དོན་གྲུབ जी། དོན་གྲུབ་མཆོག་ལ་ཨ་ནི་མཐའ་དོན་གྱི་མཇུག་སྡོམ་གསུང་བཤད་གནང་རོགས་གནང་ཟེར་ནས་དུས་གསོལ་འདེབས་ཞུ་ཡ་ཡིན། འདི་གསུང་བཤད་གནང་ཡས་ཀྱི་དུས་ཚོད་འདི་ཨ་ནི་སྐར་མ་5་དུས་སུ་སླེབས་ཤག་ཐུགས་རྗེ་ཆེ། རྒན་རབ་བརྟན་ཕུན་ཚོགས་དང་ཨ་ཅཱརྱ་ནོར་བུ་དོན་གྲུབ་མཆོག་རྣམ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་གཉིས་ཀྱིས་ད་དུས་ཚོད་འདི་འདི་ག་རྫོགས་སོང་ནས་སོ་སོའི་བཞུགས་གདན་ལ་ཡང་ཕེབས་རོགས་གནང་ཟེར་ཞུ་ཡ་ཡིན། Now we have